གུས་བཀུར་འོས་པའི་དྲ་གྲོགས་རྣམ་པ་ལྷན་རྒྱས་ལ་ང་ཡང་བསྐྱར་ཅིག་བཅར་རྒྱུ་ཁེལ་སོང་། ཨ་ནི་ངས་ཞུ་ཡ་དེ་ཚོ་དགའ་ཞིང་སྤྲོ་ཞིང་ལས་ང་དེ་ཞུ་བསྡད་གི་མེད། ག་རེ་ཡིན་ཟེར་ན་སྨོན་ལམ་མཐར་ཕྱིན་གྱིས་ང་ལ་མི་དཀར་པོ་ལ་ཞྭ་མོ་ནག་པོ་ཅིག་གཡོགས། ཨ་ནི་དེ་ལ་ཁུངས་ཀྱིས་ཅིག་ཞུ། ཁྱེད་རང་ཁྲིམས་ཐོག་ནས་ཁུངས་ཅིག་ཞུ། ཁྲིམས་ཁང་ཚད་ལྡན་ཅིག་གི་ཐོག་ནས་ང་ལ་ཁུངས་སྐྱེལ་རྒྱུ་ཡོད་ན། ཨ་ནི་ངས་ད་ལྟ་བར་དུ་ལས་ག་རེ་ཞུས་ཡོད་ན། ཞེ་དྲག་བསམ་སོང་གི་ཚུལ་བཞིན་ཞབས་འདེགས་ག་རེ་ཞུས་ཡོད་ན་འདྲ་མེད་ན་འདྲ། དེ་ཚོ་ཚང་མ་རྩིས་མེད་ལ་བཏང་། ཟེར་ནས་ངས་དེའི་དམ་བཅའ་དེ། ད་2023གྱི་སྤྱི་ཟླ་11པ་ནང་ནས་ངོ་དེབ་ཀྱི་ནང་ལ་བཞག་བྱས་ནས་གི་ཞུས་བཞག་ཡོད། ཡིན་ན་ཡང་ཁོ་རང་ད་བར་དུ་ལ་ང་ལ་ཁྲིམས་ཐོག་ནས་ཁུངས་སྐྱེལ་ག་གེ་བྱས་མ་སོང་། ག་གེ་བྱས་མ་སོང་། གྲོས་ཚོགས་ཀྱི་སྡིངས་ཆ་གི་ཐོག་ལ་ཁོ་རང་ཨ་ནི་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་བྱས་ནས་གི་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དབུས་པའི་གི་ང་ཚོ་ཁག་ཅིག་ལ་མིང་ཤས་ངན་པ་ཞེ་པོ་ཅིག་བཟོས་པ་རེད། སྤྱིར་བཏང་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་འདུ་འགྲོ་ལུགས་དང་གྲོས་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྐོར་གྱི་ནང་ལོགས་འདི་ལ། བོད་གཞུང་དང་གཞུང་གི་འཛིན་སྐྱོང་དང་འབྲེལ་བ་མེད་པའི་གནས་ཚུལ་ཅིག་གྲོས་ཚོགས་ཀྱི་ནང་ལ་ཡང་གླེང་སློང་བྱེད་མ་ཆོག་པ་གི་ཁྲིམས་སྒྲིག་གི་ཡོད་པ་ཅིག་རེད། ཡིན་ན་ལ་དེ་ཚོ་ལ་ད་ཁོ་སྣང་མེད་བཏང་རྐྱང་བཏང་བྱས་ནས་གི་ད་ཁོ་ལོ་གྲངས་ག་ཚོད་འགྲོ་གི་ཡོད་ན་དེ་གི་ནང་ལ་དེ་གྲོས་ཚོགས་ཀྱི་ནང་ལོགས་འདི་ལ་ཨ་ནི་ཧམ་པ་ཁོ་རང་བཤད་བྱས་ནས། བཅའ་ཁྲིམས་དང་སྒྲིག་གཞི་ལ་རྩིས་མེད་བཏང་བྱས་བསྡད་བསྡད་མཁན་ཅིག་རེད། ད་རེས་ཡང་ཁོས་རྩིས་མེད་བཏང་བྱས་ནས་གི་ང་གི་དེ་ལ་ཨ་ལན་ཡ་ལན་ཅི་ཡང་སྤྲད་མ་སོང་། དེའི་སྒང་ལ་ཡ་ལ་ཨ་ནི་ཁ་སང་གྲོས་ཚོགས་སྔོན་མ་གི་མཇུག་སྐྱོང་གི་ཚོགས་འདུ་ཉི་མ་གསུམ་བཞི་ཚོགས་ཡ་དེ་གི་ཐོག་ལ་ཚོགས་གཙོ་གིས་ད། སྨོན་ལམ་མཐར་ཕྱིན་གཙང་མ་གཙང་རྐྱང་ཆགས་པ་རེད། ནམ་མཁའ་ཡག་ཐག་རེད། ས་གཞི་སྡུག་ཐག་རེད་ཟེར་གསུངས་སོང་ཨ། ཨ་ནི་ངས་དངོས་གནས་ཅིག་དག་ཏུ་ཡོད་ཀྱི་རེད་བསམ་སོང་ཨ། ཁོ་རང་གི་གནས་ཚུལ་དེ་ཅིག་དག་ཏུ་ཡོད་ཀྱི་རེད། ང་གི་དེ་གཙང་མ་ཆགས་མ་སོང་ཨ། གཞི་ནས་གསལ་པོ་བཟོ་རྒྱུ་རེད། ཡིན་ན་ལ་ཁོ་རང་གི་དེ་ཅིག་ཆགས་ཏུ་ཡོད་ཀྱི་རེད་བསམ་སོང་དེ་བདེ་སྲུང་ལས་ཁུངས་ཀྱི་ཚོགས་གཙོ་གཉིས་ལ་ཕུལ་བཞག་ཡ་གི་གསལ་བཤད་དེ་གི་ནང་ལོགས་འདི་ལ། ཨ་ནི་སྨོན་ལམ་མཐར་ཕྱིན་ས་ཆ་གཅིག་དང་དུས་ཚོད་གཅིག་ལ་རྒྱ་མིའི་གཞུང་ཚབ་ཁང་གི་ཀལ་ཀ་ཏ་རྒྱ་མིའི་ཡན་ལག་ལས་ཁུངས་ཀྱི་གཞུང་ཚབ་ཁང་གི་མི་སྣ་དང་ཁོ་གཉིས་མགྲོན་ཁང་དེ་ག་རང་ལ་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་རང་ལ་ཉི་མ་གཅིག་ལ་སླེབས་ཡོད་པ་དེ་ཁུངས་སྐྱེལ་ཐུབ་ཡོད་རེད། ཡིན་ན་ཡང་ཁོ་གཉིས་ཐུག་ཡོད་རེད་ཐུག་ཡོད་མ་རེད་ཟེར་ཡ་དེ་ཁུངས་སྐྱེལ་གང་ཡང་མི་འདུག་ཐུག་ཡོད་རེད་ཟེར་བའི་ཁུངས་སྐྱེལ་ཡོད་མ་རེད། ཐུག་མེད་རེད་ཟེར་ཁུངས་སྐྱེལ་ཡོད་མ་རེད། འོ་ཆ་རིག་དེ་ན་དོན་འདུག་བ། དེ་བྱེད་དུས་ཉི་མ་གཅིག་དང་ས་ཆ་གཅིག་ལ་ཁོ་གཉིས་གཉིས་ཀ་དེ་མགྲོན་ཁང་ནང་ལ་སླེབས་དགོས་རྒྱུ་མཚན་ག་རེ་ཡོད་རེད། དེ་ནང་ནས་ཐུག་ཡོད་དང་མེད་ཀྱི་སྐད་ཆ་དེ་གསལ་པོ་བཤད་མ་ཐུབ་པ་དེ་སྨོན་ལམ་མཐར་ཕྱིན་ལ་ལྐོག་ལྐོག་སུད་སུད་ཀྱི་ལས་ཀ་གསང་བ་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ད་སུ་གཏོང་ལས་མཐོང་རེད་བ། ཁོ་བཤད་མ་དགོས་པ་ཅིག་རེད་བ། གཙང་མ་ཆགས་རྒྱུ་མི་དགོས་བཙོག་པ། བཙོག་པ་ཡིན་པ་ཅིག་ལ་བདེ་སྲུང་ལས་ཁུངས་ཀྱི་མི་དངོས་སུ་ཡ་གི་ཞིབ་འཇུག་བྱེད་གར་འགྲོ་བྱས་ནས། ས་ཆ་གཅིག་ལ་ཁོ་གཉིས་དེ་ནང་ལ་མགྲོན་ཁང་ནང་ལ་སླེབས་ཡོད་པ་དེ་ཁུངས་སྐྱེལ་བྱས་པ་རེད་བ། ཐུག་དང་མ་ཐུག་ཟེར་ཡ་དེ་ལ་ཐུག་པ་ལ་ཁུངས་སྐྱེལ་ཡོད་མ་རེད། མ་ཐུག་པ་ཡ་ཁུངས་སྐྱེལ་ཡོད་མ་རེད། འོ་དེ་དུས་སུ་རེད། དེ་ནང་ནས་གཅིག་སུ་གལ་ཆེ་ཤོས་ཅིག་ལ་ཡ། བདེ་སྲུང་ལས་ཁུངས་ལ་གནས་ཚུལ་ཡོང་ཁུངས་དེ་རྒྱ་གར་གསང་བ་ལས་ཁུངས་ཡིན་གསུང་གི་འདུག་བ། རྒྱ་གར་གསང་བ་ལས་ཁུངས་ཀྱི་དང་རྒྱ་གར་བདེ་སྲུང་ལས་ཁུངས་ཀྱི་ངོས་ནས་སྨོན་ལམ་མཐར་ཕྱིན་གྱི་གནས་ཚུལ་དེ་འདྲ་ཅིག་ཡོད་པ་ཁོ་གཉིས་ཐུག་འཕྲད་བྱས་ཡོད་པ་གི་གནས་ཚུལ་གསུངས་བཞག་པ་འདི་ལ་ཡོད་མ་རེད་གསུང་ཡག་གི་ཡི་གེ་ན་གཅིག་མེད་པ་ཚིག་ཟུར་གཅིག་མེད་པ། དེ་གཅིག་རེད། ཁོ་དོགས་ཡོད་ཀྱི་མི་གཅིག་ཆགས་བསྡད་ཡོད་རེད། དོགས་ཡོད་ཀྱི་མི་གཅིག་འོ་དེ་ཡིན་དུས་དེ་ལ་ང་ད་རེས་ག་རེ་ཞུ་འདོད་བྱུང་སོང་ཟེར་ན། ད་ཁོ་རང་གྲོས་ཚོགས་འདི་ནང་ལ་ད་རེས་ཡོང་ཡ་ཡོང་ཚར་བ་རེད། ཕྱིས་འབྱུང་གི་གྲོས་ཚོགས་ཀྱི་ནང་ལ་ཡོང་ཡ་གི་ཐོབ་ཐང་དེ་རྩ་བ་ནས་ཁོ་ལ་མེད། ང་ཐག་བཅད་ནས་གི་དེ་བཤད་གི་ཡོད། ག་རེ་རེད་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་ཀྱི་ནང་ལོགས། དོན་ཚན་57པ་ནང་ལ། སྤྱི་འཐུས་ལྷན་ཚོགས་སམ་སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་གཏོང་བ། ནང་གསེས་གཉིས་པ་གི་ནང་ལོགས་དེ་ལ་སྤྱི་འཐུས་སུ་འོས་འདེམས་ཟིན་པའི་སྐྱེ་བོ་གང་ཞིག་ བཅའ་ཁྲིམས་འདི་ཡི་དོན་ཚན་38པའི་གསལ་བའི་སྤྱི་འཐུས་ཀྱི་འོས་ཆོས་གང་རུང་མ་ཚང་བར་གྱུར་པའམ། ཡང་ན་རང་ཉིད་འདེམས་བྱེད་མི་མང་གིས་མང་མོས་མེད་པའི་གནས་སུ་གྱུར་པ། འོ་དེ་འཕོ་འགྱུར་གཏོང་ཆོག་གི་ཡོད། དེ་ཡང་ག་རེ་རེད་ཟེར་ན་དོན་ཚན་38པ་གི་ནང་ལོགས་འདི་ལ་འོས་ཆོས་ག་རེ་ཚང་ན་འགྲིག་གི་ཡོད་མ་རེད་ཟེར་ན་ནང་གསེས་བདུན་པ། དོན་ཚན་38པ་གི་སྤྱི་འཐུས་ཀྱི་འོས་ཆོས་ནང་གསེས་བདུན་པ་ལ། བོད་མི་ཡི་ཁེ་ཕན་ལ་གནོད་པའི་རྒྱལ་ཁབ་གཞན་གྱི་ལས་དོན་དང་གོ་གནས་དངུལ་དངོས་ཀྱི་ཁེ་ཕན་ཡོད་མཁན་མ་ཡིན་པ། རྒྱ་མི་གིས་བོད་ཟས་པ་རེད། ད་ལྟ་བར་དུ་ང་ཚོ་བཙན་བྱོལ་ལ་ཆགས་ཡ་གཞིས་བྱེས་གཉིས་སུ་གནས་དགོས་ཡ་གི་རྩ་བ་སུ་ལ་ཐུག་པ་རེད། རྒྱ་མི་ལ་ཐུག་པ་རེད། དེ་བྱེད་དུས་དེ་ལ། རྒྱ་མིའི་གཞུང་ཚབ་ཁང་དང་དམིགས་བསལ་གྱི་ལྐོག་ལྐོག་སུད་སུད་ལ་མགྲོན་ཁང་གཅིག་གི་ནང་ལ་འཛོམས་དགོས་ཡ་གི་དོན་དག་འདི། བོད་མིའི་རྩ་དོན་ལ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་ཚང་མས་ཤེས་ཤེས་པ་རེད་བ་དང་། དངུལ་དངོས་ཀྱི་ཁེ་ཕན་ག་རེ་ཡོད་མ་ཡོད་ཁོ་རང་རང་གིས་ཤེས་ཀྱི་རེད་མི་སྲིད་དེ་ང་ཚོས་ཤེས་ཀྱི་མ་རེད་བ། དེ་ཁོ་རང་གིས་ཤེས་ཀྱི་རེད། ཁོ་རང་གསལ་ཐག་ཆོད་ཤེས་ཀྱི་ཡོད་རེད། ཁོ་རང་གསལ་ཐག་ཆོད་ཤེས་ཀྱི་རེད། འོ་དེ་བྱེད་དུས་དེ་ལ་ཁོ་རང་སྤྱི་འཐུས་ཀྱི་རྐུབ་བཀྱག་གི་ཐོག་ལ་སླར་ཡང་ཡོང་ཡ་ལ་ཡ། འགྲིག་གི་མེད་ཟེར་ངས་ནན་པོ་བྱས་ནས་བཤད་ཀྱི་ཡོད། གལ་སྲིད་བོད་གཞུང་གི་སྒྲིག་འཛུགས་འདི་ལ། ཁ་ནང་མ་དེ་ཁ་ནང་གཙང་མ་བཟོ་ཡ་ཅིག་དང་། སྤྱི་འཐུས་གྲོས་ཚོགས་དེ་ཚད་དང་ལྡན་པ་ཅིག་མིང་དོན་མཚུངས་པའི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་བཟོ་ལྷན་ཚོགས་དེ་ཡིན་ན། སྨོན་ལམ་མཐར་ཕྱིན་དང་གྲོས་ཚོགས་ནང་ལ་ཡོང་ཡ་དེ་གཙང་མ་དེ་མ་ཆགས་བར་དུ་ལ་ཡོང་ཡ་གི་ཐོབ་ཐང་དེ་ཡོད་མ་རེད་ཟེར་ནས། བཀའ་གནང་དགོས་ཀྱི་འདུག་དེ་དགག་བྱ་གནང་དགོས་ཀྱི་འདུག་ཞུ་གི་ཡོད། རྒྱ་ཆེའི་མི་མང་གི་ངོས་ནས་ཡིན་ན་ཡང་ད་འདུག་སེ་བྱས་ནས། མགོ་རུས་རྣ་བས་མ་ཚོར་བ་བྱས་ནས་གི་བཞུགས་བསྡད་པ་ཡིན་ན་དེ་འགྲིག་གི་རེད་འགྲིག་གི་མ་རེད། ང་མི་སྒེར་གཅིག་གི་དོན་དག་མ་རེད།